ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། Welcome to Winter Wonder Week. Winter Wonder Week ཟེར་དུས་ཙམ་པ་ལ་དེ་རིང་ནས་བརྩིས་ནས་New Year བར་དུ་ལ་ངེད་ཀྱི་ཉི་མ་རྟག་པར་བརྙན་ཐུང་གཅིག་གཅིག་གཅིག་བླུག་ཡས་ཀྱི་ལེ་ཚན་འདྲ་བོ་ཅིག་ཡོད། འདི་གའི་བརྙན་ཐུང་ཚང་མ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ང་ཚོ་གི་ནམ་རྒྱུན་ཚིག་འདྲ་བོ་འདྲ་བོ་ཡོད་རྒྱུ་གཉིས་གསུམ་གྱི་དཀྱིལ་མ་ལ་ཁྱད་པར་ག་རེ་ཡོད་རེད། བེད་སྤྱོད་བྱེད་སྟངས་ཁག་ཁག་ག་འདྲ་ཆགས་ཡོད་རེད་ལབ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་རྐྱང་བརྙན་ཐུང་ཐུང་ཐུང་སྟབས་བདེ་བོ་མགོ་ཚོས་ལས་སླ་བོ་དེ་འདྲ་འདྲ་བོ་ཅིག་བཟོ་གི་ཡོད་ལབ་ནས་ཞུ་ཡ་ཡིན། དེ་ར་དེ་རིང་བརྙན་ཐུང་དང་པོ་དེ་ཆགས་བསྡད་ཡོད། ངས་ལྷན་རྒྱས་ཚང་མ་ལ་དེ་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་གི་ང་ཚོའི་གི་topic བརྗོད་གཞི་ག་རེ་སྒང་ལ་ཡིན་ཞུས་པ་ཡིན་ན། A lot of, much and many དེ་གསུམ་གྱི་ཁྱད་པར་ག་རེ་ཡོད་རེད། བེད་སྤྱོད་བྱེད་སྟངས་ཁག་ཁག་ག་འདྲ་རེད་ལབ་ཅིག་ཡོད་རེད་བ། ཡིན་ཡང་གསུམ་ཀ་ག་རེ་ལབ་ཀྱི་ཡོད་རེད། དཔེ་མང་པོ་རེད་བ། ཡིན་ན་ཡང་ད་བེད་སྤྱོད་བྱེད་སྟངས་ཁོ་འགྲོ་སྟངས་འདི་ཁག་ཁག་ཆགས་བསྡད་ཡོད་རེད། དེ་རིང་འདི་ཚོ་གསུམ་གྱི་སྐོར་ལ་བཤད་ཡ་ཡིན། ད་དཔེར་ན་ཆ་བཞག་པ་རེད་ཅིག་ན། A lot of books, not much money, many people. འདི་གའི་ཁྱད་པར་འདུག་ར། འདི་གའི་མུ་མཐུད་ནས་ཡག་པོ་བྱས་ནས་མཁྱེན་ཆེད་དུ་ལ་ལྷན་རྒྱས་ཚོ་གི་བརྙན་ཐུང་ཡང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ང་ཚོ་འགོ་ཚུགས་ཀྱི་ཡིན། ངས་intro གསར་པ་ཡོད་རེད། ད་དེ་རིང་ནམ་རྒྱུན་གྱི་བརྙན་ཐུང་སྤྲད་རེད་ནས་དེ་མར་དེ་ར་བརྙན་ཐུང་གསར་པ་play བྱེད་ཀྱི་ཡིན། ལགས་སོ་ལྷན་རྒྱས། དང་པོ་ང་ཚོས་ཀྱི་much བེད་སྤྱོད་ག་དུས་བྱེད་དགོས་ཡོད་མེད་ཞིག་ལྟ་གི་ཡིན་ད། Much ལབ་ཚིག་དེ་བེད་སྤྱོད་བྱེད་སྟངས་ལྟ་ཡ་ངས་ལྷན་རྒྱས་ཚོ་ལ་ཚིག་གཉིས་བཤད་ཀྱི་ཡིན་ད་ར། Countable noun, uncountable noun ག་རེ་ལབ་ཀྱི་ཡོད་རེད། གལ་སྲིད་ལྷན་རྒྱས་ཚོ་གིས་ང་ཚོ་གི་noun video དེ་གཅིག་ལྟ་ཡོད་པ་རེད་ཅེ་ན་དེ་ག་རེ་ཡིན་པ་མཁྱེན་གྱི་རེད་ར། དེ་གལ་སྲིད་གཟིགས་ཡ་བྱུང་མེད་པ་ཡིན་ན་ངས་i card ལ་link བཞག་གི་ཡིན། སྟབས་བདེ་བོ་བྱས་ནས་བཤད་པ་རེད་ཅེ་ན། Countable noun ལབ་ན། Count ལབ་ན་གྲངས་ཀ་བརྒྱབ་པ། Countable ལབ་ན་གྲངས་ཀ་བརྒྱབ་ཐུབ་པ་ཡོད་རྒྱུ། གྲངས་ཀ་བརྒྱབ་ཐུབ་པ་ཡོད་རྒྱུ་གི་མིང་ཚིག་ཡིན་པ་ཡིན་ན་འདི་countable noun ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་ག་རེ་རེད། Tape རེད་བ། གཅིག་ལས་མང་བ་ཡིན་ན་tapes ལབ་ཀྱི་རེད་བ། ང་ཚོ་གི་s བརྒྱབ་ནས་མང་ཚིག་བཟོ་ཡོད་རེད་བ། Countable ཡིན་ན་གྲངས་ཀ་བརྒྱབ་ཐུབ་པ་ཡིན་ན་གཅིག་ཚིག་མང་ཚིག་གཉིས་ཀ་ཆགས་ཡོད་རེད་བ། Uncountable noun ལབ་ན་ག་རེ། གྲངས་ཀ་བརྒྱབ་མ་ཐུབ་པའི་དེ་འདྲས་རེད་བ། ད་གྲངས་ཀ་བརྒྱབ་མ་ཐུབ་པའི་ཚིག་དེ་གའི་གི་རྒྱབ་ལ་ག་དུས་ནས་ང་ཚོ་མང་པོ་ཡོད་རེད་ལབ་ནས་s བརྒྱབ་པའི་ལུགས་སྲོལ་ཁོ་རང་ཡོད་མ་རེད། ད་ཁོ་plural མང་ཚིག་བཟོ་དགོས་རེད། s བརྒྱབ་དགོས་རེད། es བརྒྱབ་དགོས་རེད་བཟོ་དགོས་མ་རེད་ད་རེད་བ། དཔེར་ན་ཆ་བཞག་ན་water, water ཆུ་འདུག་སེ་རང་བཞག་བྱས། Money, money འདུག་སེ་རང་བཞག་བྱས་འགྲོ། འདུག་སེ་འགྲོ་ཞིག་ཆགས་བསྡད་ཡོད། ད་ལྷན་རྒྱས་ཚོ་གི་uncountable noun ཅིག་མང་པོ་འགྲོ་ཅིག་མཁྱེན་འདོད་ཡོད་པ་ཡིན་ན་ངས་description ནང་link ཅིག་བཞག་གོ། འདི་མནན་པ་རེད་ཅེ་ན་དྲ་ཚིགས་འདི་ནང་ལོགས་ལ་uncountable noun དཔེ་མང་ཐག་ཆོད་ཡོད་བསྡད་རྒྱུ་འགྲོ་ཞིག་འདུག་སེ་འགྲོ་ཡ་རག་རེད་ལབ་ཞུ་ཡ་ཡིན་ད་རོ། ལགས་སོ། ད་ང་ཚོ་གི་ཚུར་much བེད་སྤྱོད་བྱེད་སྟངས་མཉམ་དུ་ལ་འགྲོ་ཡ་རེད་ད་རོ། Much ལབ་དེ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། Uncountable noun གི་མཉམ་དུ་ལ་much བེད་སྤྱོད་བྱེད་ཀྱི་རེད། མིང་ཚིག་གྲངས་ཀ་བརྒྱབ་ཐུབ་པ་མེད་པ་རེད་ཅེ་ན་དེ་གི་མཉམ་དུ་ལ་much བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་much food, much money ར། ད་ངེད་ཀྱི་བརྗོད་པ་ཞིག་ནང་ཕར་འདུག་སེ་ལན་རྒྱོ་ལབ་པ་རེད་ཅེ་ན། How much money do you want? How much money? ཁྱེད་རང་ལ་སྒོར་མོ་ག་ཚོད་དགོས་ཡོད། སྒོར་མོ་ག་ཚོད་མང་པོ་དགོས་ཡོད། ར། How much is that painting? ཕ་གི་རི་མོ་པར་འདི་སྒོར་མོ་ག་ཚོད་རེད། ར། དེ་ནི། I have bought too much food. ངེད་ཀྱིས་ཁ་ལག་དཔེ་མང་པོ་ཉོས་ཡིན། Too much food ར། འདུག་སེ་བྱས་ནས་ང་ཚོས་ཀྱི་much གི་བེད་སྤྱོད་བྱེད་སྟངས་འདི་ཆགས་བསྡད་ཡོད་རེད་ད། ད་ང་ཚོས་ཀྱི་many ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། Many ལབ་དེ་དཔེ་ལས་སླ་པོ་ཡོད་རེད། ད་countable noun ག་རེ་ཡིན་པ་ཧ་གོ་གི་ཡོད་རེད། གྲངས་ཀ་བརྒྱབ་ཐུབ་པ་ཡོད་རྒྱུ། གྲངས་ཀ་བརྒྱབ་ཐུབ་པ་ཡོད་ན་ཁོ་གཅིག་ཚིག་ཡང་ཡོད་རེད། མང་ཚིག་s, es བརྒྱབ་པ་ཡང་ཡོད་རེད། ད་countable noun མིང་ཚིག་གྲངས་ཀ་བརྒྱབ་པ་ཡོད་པ་དེ་གའི་གི་མཉམ་དུ་ལ་ང་ཚོས་ཀྱི་many བྲིས་དགོས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། I have many books. ང་ལ་དེབ་དཔེ་མང་པོ་ཡོད། He has many friends. ཁོ་ལ་ག་རེ་གྲོགས་པོ་དཔེ་མང་པོ་ཡོད་རེད། They know many people. ཁོ་ཚོ་མི་དཔེ་མང་པོ་ཅིག་ངོ་ཤེས་ཀྱི་ཡོད་རེད། ར། Many ལབ་དེ་ག་རེ་གྲངས་ཀ་བརྒྱབ་ཐུབ་པ་ཡོད་རྒྱུ་གི་མིང་ཚིག་ཅིག་ཡིན་པ་ཡིན་ན། ད་དེ་ཟེར་དུས་ཙམ་པོ་ལ་ང་ཚོས་ཀྱི་དེ་རྒྱབ་ལོགས་ལ་གལ་སྲིད་irregular ཡིན་པ་ཡིན་ན་ཁོ་རང་ཁོ་རང་འགྲོ་སྟངས་འགྲོ་ཆོག་ཡོད་ར། དཔེར་ན་ཆ་བཞག་པ་རེད་ཅེ་ན་person ལ་ང་ཚོས་ཀྱི་མང་ཚིག་བཟོས་པ་ཡིན་ན་people འགྲོ་ལབ་འགྲོ་ཆོག་ཡོད་ར། ད་ཡང་ང་ཚོས་ཀྱི་s བརྒྱབ་ནས་མང་ཚིག་བཟོ་དགོས་ཡིན་ན་ཞི་མི་ལ་cat གཅིག་ལས་མང་བ་ཡིན་ན་cats ལབ་ལབ་ར། ད་དེ་གའི་countable noun གྲངས་ཀ་བརྒྱབ་ཐུབ་ཡས་ཀྱི་མིང་ཚིག་ག་རེ་ཡིན་པ་ཡིན་ནའི་དེ་ཡི་མཉམ་དུ་ལ་ག་རེ་བྲིས་དགོས་ཡོད་རེད། Many བྲིས་དགོས་ཡོད་རེད། ར། འདི་ངས་ལ་བརྗོད་པ་བཤད་རྒྱུ་ནང་བཞིན་ཁ་ཤས་ཤིག་ད་འདོད་འགྲོ་གི་འདུག How many friends do you have? ཁྱེད་རང་ལ་རོགས་པ་ག་ཚོད་མང་པོ་ཡོད། ར། I have many friends. ང་ལ་རོགས་པ་དཔེ་མང་པོ་ཡོད། གྲོགས་པོ་དཔེ་མང་པོ་ཡོད། དེ་ནས་ག་རེ་ལབ་ཀྱི། I have many people that I love. ལགས་སོ་ལྷན་རྒྱས། མཐའ་མ་འདི་a lot of། A lot of ལབ་དེ་དཔེ་མང་པོ་གི་ལབ་སྟངས་གསུམ་པ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་མཉམ་དུ་ལ་all types of noun མིང་ཚིག་གི་དབྱེ་བ་ག་འདྲ་ཡོད་པ་ཚང་མ་a lot of མཉམ་དུ་ལ་བྲིས་ཆོག་ཡོད་རེད་ལབ་ཞུ་ཡ་ཡིན་ད་རེད་བ། གང་ཡིན་ཞུས་པ་ཡིན་ན་ད་a lot of ལབ་དེ་ང་ཚོའི་གི་སྤྱིར་བཏང་གི་བཤད་སྟངས་འདྲ་ཅིག་ཆགས་བསྡད་ཡོད་རེད་ད། དཔེ་མང་པོ་ལབ་ཅིག་ཡོད་ར། བརྗོད་པ་ཞིག་ནང་ཕར་འདུག་བཞག་པ་རེད་ཅིག་ན། I know a lot of people. ང་མི་དཔེ་མང་པོ་ངོ་ཤེས་ཀྱི་ཡོད། Do you have a lot of flowers in your garden? ཁྱེད་རང་གི་གར་ཌེན་མེ་ཏོག་ལྡུམ་ར་ནང་ལ་ཕ་ལ་ཝར་མང་པོ་ཡོད་པས། ད་ངེད་ཀྱི་ལྷན་རྒྱས་ཚོ་ལ་ཁྱད་པར་ཆུང་ཆུང་ཅིག་བྲིས་སྟངས་ཏིས་ཅིག་ཁྱད་པར་ཡོད་པ་དེ་ག་རེ་ཡོད་ལབ་ན། There is a lot of. There are lots of people. A lot of ཚབ་ལ་lots ལབ་ནས་བྲིས་པ་རེད་ཅིག་ན། lots ལབ་དུས་a lot ལབ་ནས་a ལབ་ནས་རྒྱབ་དགོས་ཡོད་མ་རེད་ད་ར། lots ལབ་ནས་བྲིས་ཙ་ན་མདུན་གྱི་ཧེལ་པིང་ཝརབ་དེ་ག་རེ་ཆགས་འགྲོ་གི་རེད། are. There are lots of people. ལགས་སོ་ལྷན་རྒྱས། ད་ངེད་ཀྱི་ལྷན་རྒྱས་ཚོ་ལ་ཡིག་ཚད་རུ་དྲི་བ་གསུམ་དྲི་གི་ཡིན་ད་ར། ད་དང་པོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ལྷན་རྒྱས་ཚོ་གི་དེ་གའི་fill in the blank ར། བར་སྟོང་རྒྱག་ཡ་འགྲོ་རེད་ད་ར། དང་པོ་དེ་ག་རེ་ལབ་ན། There aren't dash hotels in this town. དེ་ལ་ཧོ་ཊེལ་ད་མང་པོ་མི་འདུག་ལབ་ར། གྲོང་ཁྱེར་དེའི་ནང་ལོགས་ལ། ད་འདི་སྟོང་པ་དེ་ནང་ལ་much སླེབས་ཀྱི་རེད། many སླེབས་ཀྱི་རེད། a lot of སླེབས་ཀྱི་རེད། ལས་སླ་ཤོས་ཤིག་ལབ་ན་a lot of ལབ་དེ་ད་ལས་ཡིན་པ་འགྲོ་ཅིག་ག་རེ་མཉམ་དུ་བྲིས་ན་ཡིན་འགྲིག་གི་རེད་ལབ་སོང་བ་ར། ཡིན་ན་ཡང་much དང་many་ནང་ཅིག་བྲིས་དགོས་ཡོད་ན། There aren't, there are not. Hotels ལབ་དུས་གྲངས་ཀ་རྒྱབ་ཐུབ་པ་ཡོད་རྒྱུ་ཅིག་རེད་བ། བྱས་ཙང་མང་ཚིག་ཡང་བྲིས་བཞག་འདུག་བ། Hotels ལབ་ཙ་ན་སྒང་ལ་many ལབ་ནས་བྲིས་དགོས་ཡོད་རེད་བ། ག་ཅི་ལབ་ན་many་ང་ཚོ་གི་གྲངས་ཀ་རྒྱབ་ཐུབ་པའི་countable noun མཉམ་དུ་སླེབས་ཀྱི་ཡོད་རེད་བ། There are not many hotels in this town. གཉིས་པ། We haven't got dash petrol. ང་ཚོ་ལ་པེ་ཊོལ་ད་མང་པོ་ཅིག་མེད། ལྷག་མེད་ལབ་ཡིན་པ་ཡིན་ན་པེ་ཊོལ་ལབ་དུས་གྲངས་ཀ་རྒྱབ་མ་ཐུབ་པའི་འགྲོ་ཅིག་རེད་ར། སོང་ཙང་ང་ཚོ་གི་ག་རེ་བྲིས་དགོས་ཡོད་རེད། We haven't got much petrol. ང་ཚོ་ལ་པེ་ཊོལ་མང་པོ་ལྷག་མེད། ད་དེ་ནས་གསུམ་པ་འདི་ངས་འདུག་སེ་ལབ་ཀྱི་ཡིན་ད་ར། We have bought dash food. Dash food ལབ་དུས་འདི་ནང་ལོགས་ལ་we have bought much food ལབ་ནས་སླེབས་ཆོག་གི་རེད། many ད་སླེབས་ཀྱི་མ་རེད་ར། food འདི་ག་རེ་uncountable noun ཆགས་བསྡད་ཡོད་ར། ཡིན་ན་ཡང་ད་འདི་ནང་ཡག་ཤོས་ཅིག་ག་རེ་ཡོད་ལབ་ན། We have bought a lot of food. ང་ཚོ་གི་ཁ་ལག་དཔེ་མང་པོ་ཉོས་ཡིན་ལབ་དེ་འདུག་སེ་བྱས་ནས་དེ་གའི་གསུམ་གྱི་ཨེག་སར་སའིཛ་དེ་གའི་གི་ཨན་སར་འདུག་སེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། Winter Wonder Week གི་བརྙན་ཐུང་དང་པོ་ད་རིང་འདུག་སེ་རང་ཙམ་ཡིན། ལྷན་རྒྱས་ཚོ་གིས་བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཕོ་ལོ་གནང་གི་མེད་པ་ཡིན་ན་ངའི་ཨིན་སི་ཊ་གྷ་རམ་ཧེན་ཌལ་འདི་རེད། དེ་ཅིག་གཟིགས་ནས་ག་འདྲ་འདྲ་བོ་ཅིག་ཡོད་མེད་གཟིགས་རོགས་གནང་། ངས་ཕ་གི་ལ་ཡང་ཅིག་བརྙན་ཐུང་ཐུང་ཐུང་ར་བརྒྱུད་ནས་བོད་སྐད་ཐོག་ནས་ཨིན་ཇི་ལབ་པའི་བརྙན་ཐུང་འདྲ་བོ་ཞིག་ད་འགྲོ་གི་ཡོད། ཨ་ནི་སྣང་བ་འགྲོ་བ་རེ་བྱས་ན་ཕོ་ལོ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་སང་ཉིན་ཡང་བསྐྱར་ལྷན་རྒྱས་ཚོ་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།